ཞོགས་པ་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་ནི་སྐུ་གཟུགས་བདེ་བོ་ཡིན་ས་རེད། ད་མ་ན་ལི་ལ་ཞོགས་པ་གནམ་གཤིས་ཏོག་ཙམ་གྲང་མོ་རོ་ཞིག་འདུག་ར། དེ་གོས་ལོག་མཐུག་དྲགས་གོན། ཨ་མ་གྲང་མོ་འདུག་ཞོགས་པ་དང་དགོང་དག་ཡོད་ཏོག་ཙམ་གྲང་མོ་རོ་ཞིག་འདུག་ད་ཉིན་གུང་གནམ་གཤིས་ག་འདྲ་སྟོན་མེད་ཧ་གོ་མ་སོང་། ཁ་སང་ཉི་མ་གཉིས་སྔོན་ཟེར་ལ་ད་དཔེ་གནམ་གཤིས་དཔེ་གྲང་མོ་སྟོན་སོང་། དེ་འདྲ་ང་ཚོ་ཞོགས་པ་ཆུ་ཚོད་4་པ་ལ་ལངས་ཡིན་པ། 4་པ་ལ་ད་4་དང་ཕྱེད་ཀ་ཙམ་རེད་ར། ད་ང་ཚོ་གར་ཞ་འཕགས་པ་འགྲོ་ཡ་ཡིན་པ། ཁ་སང་གར་ཞ་འཕགས་པ་ལ་ཉི་མ་ཕྱེད་ཀ་ཉི་མ་ཕྱེད་ཀ་ལ་ད་ལམ་ཁ་ཕྱེད་ཀ་ལྷག་སླེབས་ར། དེ་ཏོག་ཙམ་ངེད་ཀྱི་གྲོགས་མོ་གི་པཱ་ལགས་ཏོག་ཙམ་བདེ་བོ་བྱུང་མ་སོང་། འོ་དེ་ནས་ང་ཚོ་མར་ལོག་སླེབས་ཡིན་པ་ར། ག་ཅི་ན་ན་པཱ་ལགས་གལ་ཆེ་གི་ར། སོ་སོ་ཕ་མ་ལ་གལ་ཆེན་པོ་ར། གནས་དང་ག་དེ་མཇལ་མཇལ་ར། འོ་དེ་བྱས་ནས་ད་དེ་རིང་སྙིང་རྗེ་ངའི་གྲོགས་མོ་ཡི་གི་ང་དང་ངའི་བུ་མོ་ཆེད་དུ་ཡ་ད་དེ་རིང་ང་ཚོ་འགྲོ་དགོས་ལབ་ཟེར་ར། ཨ་ནི་དེ་རིང་ཡ་ད་ལྟ་ཞོགས་པ་སྔ་པོ་ལངས་ཡིན། ད་ང་ཚོ་འགྲོ་ཡ་རེད། མོ་ཊ་སླེབས་ན་འགྲོ་ཡ་རེད། ཨ་ནི་ཁྱེད་ཚོ་སྟོན་གི་སྟོན་གི་བྱེད་དགོས། ཨ་ནི་དེ་རིང་གནམ་གཤིས་ཡག་པོ་ཆགས་པ་ཤོག་ཟེར་ར། ཁ་སང་ནང་བཞིན་མ་མེད་པ། ཁ་སང་ང་ཚོ་འགྲོ་དུས་ཆར་པ་བརྒྱབ་དེ་གནམ་གཤིས་དཔེ་གྲང་མོ་སྟོན་སོང་། ལགས་སོ། ཨ་ནི་ཚང་མ་ལོ་ལ་སྟོན་གི་སྟོན་གི་བྱེད་དགོས། ཡག་ཡག་ཨོ་ད་ང་ཚོ་དེ་ན་ཏིས་ད་ལྟ་ཡ་གར་ཞ་འཕགས་པ་འགྲོ་དེ་ད་ད་ལྟ་དེ་ལ་རེད་སོ། ཊ་ནལ་ལ། ཊ་ནལ་དེ་བྲག་ཕུག་མི་སུ་དོན་ནི་ལས་ཡིན་བྲག་ཕུག་ནི། ད་དེ་ནས་ཡར་འགྲོ་ཡ་རེད། གར་ཞ་འཕགས་པ་དེ་ནས་འགྲོ་ཡ་རེད། སྐྱིད་ཤོས་འདུག་ཞོགས་པ་སྔ་པོ། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཨ་མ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 ། སྒྲོལ་མ་རང་ཆང་ཉི་མ་བེད་ཁོ་ར་བིའུ་ག་འདྲ་ཡག་པོ་འདུག་ཨ་མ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 ། ང་ཚོ་ས་ཁྲ་སྒང་ནས་འགྲོ་དེ་སྒྲོལ་མ་རང་ཆང་མཇལ་ཁ་འགྲོ་དེ། འདི་འོག་ནས་ཡང་དེ་འདྲ་མ་རང་ཆ་ཕབ་ནས་ནི་མ་གར་ཞ་འཕགས་པ་འགྲོ་ཡ་རེད། ཆོས་འཁོར་དགོན་པ་སླེབས་སོང་། ང་ཚོ་སྒྲོལ་མ་རང་ཆང་མཇལ་ཁ་འགྲོ་ཡ་རེད། ཆུང་སླེབས་སོང་། སྒྲོལ་མ་རང་ཆང་། སྒྲོལ་མ་རང་བྱུང་མཇལ་ཁ་སླེབས་ཏེ། སྒྲོལ་མ་རང་བྱུང་དེ། ང་ཚོ་འགྲོ་དེ་ཡོད། འགྲོ་ད་ཚེ་འགྲོ། ནས། ཨ་མ་ས་ཆ་ཡོད་སྐྱིད་པོ་འདུག་ལེ། སྒྲོལ་མ་རང་བྱུང་མཇལ་རེད་ལྟད་མོ། རྩ་རེད་ཤག་དེ་ད་ང་ཚོ་སྒྲོལ་མ་རང་བྱུང་མཇལ་ཁ་འགྲོ་ཡ་རེད་དེ། སྒྲོལ་མ་རང་བྱུང་མི་ནང་ལ་ཡོད། ནམ་སྟེ་ཅི། ཚོ་ནང་། དེ་འགྲོ་ཡ་རེད་ཤག་སྒྲོལ་མ་རང་བྱུང་། སྒྲོལ་མ་རང་བྱུང་། དེ་ད་རྩ་ཆེན་པོ་རེད་ད། སྒྲོལ་མ་རང་བྱུང་། ད་ཅི་ཕྱག་འཚལ། སྒྲོལ་མ་རང་བྱུང་། གསལ་པོ་མཐོང་མི་འདུག་ ཨུ་ཐུ་ཨུ་ཐུ་ཨུ་ཐུ་ཨུ་ཐུ། སྒྲོལ་མ་རང་བྱོན་བྱས་ཚང་མ་ལོ། ཚང་མ་རེད། སྒྲོལ་མ་རང་བྱོན་མཇལ་ཁ་ཞུས་ཚང་མ་ལོ། བོད་རིགས་སྤུན་ཟླ་ཚང་མ་ལོ། རྩ་ཆེན་པོ་རེད་ད། हाँ जी। तिब्बत से। हाँ जी। हाँ, और बादल के साथ आया बोल रहे हैं। हाँ जी। ऐसे ऐसे बोल रहे हैं। हाँ जी। फिर यहाँ बैठा बोले छोकोर में। हाँ जी। वो गांव का नाम छोकोर है ना? हाँ जी, छोकोर, छोकोर। छोकोर। हाँ जी। फिर ये आने से पहले यहाँ पर कुछ भी नहीं है बोलते ना। पता नहीं, होना पहले से है, है तो। हाँ जी। कब का है कि क्या पता? हाँ। बहुत साल पुराना होना ना। हाँ। हमारे को भी पता ही नहीं था ना। अच्छा। हाँ, पहले तो एक ही घर था ना यहाँ। हाँ जी, एक ही घर था। एक ही घर था, वो वहाँ रखते थे ना, चोखांग बना हुआ था पीछे। हाँ जी, हाँ जी। पुराना घर में। हाँ जी। फिर भाई भाई वो अलग हो गया ना। अच्छा। उसके बाद फिर यहाँ चोखांग बनाया, छोटे से। अच्छा। मिट्टी का। अच्छा, ठीक है। फिर वो पिछले साल वो भी रह गया ना वो। हाँ जी। फिर नया बना रहा है। अच्छा। अभी नया वाला तैयार नहीं हुआ ना अभी। अच्छा। इस साल तैयार हो जाएगा। अभी སྒྲོལ་མ་རང་བྱོན་आएगी कितना साल हुआ यहाँ? पता नहीं, बहुत हजार साल पुराना होगा। हजार साल पुराना है ना। फिर यहाँ कुछ चेंज हो गया कुछ, སྒྲོལ་མ་རང་བྱོན་आके कुछ? कुछ नहीं हुआ। पहले तो क्या बोलते हैं, སྒྲོལ་མ་གསུང་བྱོན་है बोला, རང་བྱོན་नहीं है बोला। अच्छा। हाँ, གསུང་བྱོན་है बोला, बात करने वाला। बात करने वाला। हाँ, पहले बात करते था बोला। अच्छा, ठीक। वो भी मैंने का टाइम पर ना, हाँ जी। वो खेत में गाय आता था बोला। अच्छा। फिर गाय आ गया बोल के आवाज मारता था बोला। गाय आवाज मारता है, हाँ। गाय आ गया बोले खेत में। हाँ जी। आवाज मारता था बोला। ये भी मैंने उनका टाइम पर। हाँ जी। फिर बाहर जाके देखेगा तो सच में होता बोला गाय। अच्छा। ऐसे ऐसे बता रहे पहले का। अच्छा, ऐसे तिब्बत से आया? हाँ, तिब्बत से आया बोला, वो बादल के साथ आया बोला। हाँ जी, हाँ जी। हाँ, རྗེ་བཙུན་སྒྲོལ་མ་बोल रहे हैं। རྗེ་བཙུན་སྒྲོལ་མ་है, हाँ जी। ओके। हिंदी में तो वो बोलते हैं ना, तारा देवी। तारा, तारा, तारा देवी बोलते हैं ना। हम लोग तारा गिरिन बोल, རྗེ་བཙུན་སྒྲོལ་མ་बोलते हैं। अच्छा, སྒྲོལ་མ་སྒྲོལ་མ་ལྗང་གུ་बोलते हैं। अच्छा, हम लोग तो རྗེ་བཙུན་སྒྲོལ་མ་बोलते हैं। हाँ जी, हम लोग, okay, thank you. अच्छा, अच्छा, अच्छा। སྒྲོལ་མ་རང་བྱུང་ཁོང་ཚོ་འདི་ལ་བ་ས་གི་རིན་ཏཱ་ར། གི་རིན་ཏཱ་ར། གི་རིན་ཏཱ་ར། ལབ་དགོས་རེད། ལགས་སོ། ད་མཇལ་ཁ་ཞུས་ཚང་མ་ལོ། ལགས་སོ། ཐུགས་རྗེ་གནང་། Thank you दीदी, धन्यवाद. སྐྱབས་སུ་མཆི། མཇལ་ཚར་ཡིན། སྒྲོལ་མ་རང་བྱུང་ཡིན། ད་ལོ་མང་པོའི་སྔོན་ལ་རེད་འདུག་ད་ལྟ་རྒྱ་མོ་ཡི་རྒྱ་རྒྱ་ཐོག་ཐུང་ཐུང་ཅིག་འགྲོ་ཞིག་ལ་སོང་རེད་ལ་སོ་ཡོད་རེད་འགྲོ་ལ་ས། ཁྱེད་རང་ཚོ་ལ་ཚང་མ་འདི་བྱས་སྟངས་ཚོ་ད་ལྟ་ད་གར་ཞ་པགས་པ་མཇལ་འགྲོ་ཡ་ནི་ཁྱེད་ཚོ་སྟོན་གྱི་བྱེད་གོ། ཁོར་ཡུག་དེ་འདྲའི་འགྲོ་རེད། སྒྲོལ་མ་རང་བྱུང་ཁོང་ཚོ་གི་ནང་ལ་འདུག་ནང་གཅིག་ན་འདུག་ཨ་ནི་དེ་ཁོར་ཡུག་དཔེ་ཁུ་སིམ་པོ། དེ་གངས་ཁ་སང་གངས་རྒྱག་ས་རི་རྩེ་ལ་འོང་། དེ་ཁོར་ཡུག་འདི་འགྲོ་རེད་ཤག་ག་དེ་ར་ལུ། ལ་ཁར་སོ། འདི་ཅི་ལ་ཁར་སོང་། ཕ་གི་ལ་ལམ་ཀ་འདི་བྱས་ཤག་ས་ར། ལམ་ཀ་ཟམ་པ་ཁ་དེ་དོ། འདི་ད་བཟོས་དེ་ཤག་འདི་ཨ་མ་མོ་ཊ་དཔེ་མང་པོ་ཅང་ཕ་ནས་ཡོང་ཉེན་འདི་ཕ་ཡི་ཁ་དེ་ཤག་འདི་ག་ཤི་མ་ཤི་ཁ་རེ་རེ། ཁོ་ཚོ་མོ་ཊ་བཏང་གི་འདུག་ཕ་ནས་ཟམ་པ་འདི་ཐོག་ལ་འགྲོ་ཡིན་ས་ར་ད་བཟོས་དེ་ཤག་ད་གར་ཞ་པགས་པ་ལ་ཆུ་ལེ་ས་རེད། འདི་བྱས་ནས་འདི་སི་ནི་འགྲོ་ཡིན། འདི་མི་ཆུ་ཚ་བ་དཔེ་དེ་རིང་ཚ་བ་ཡོད་འདུག་ད། དེ་ནི་མ་བརྗེད་རེད། ད་གར་ཞ་པགས་པ་ལམ་ཀ་སླེབས་སོང་། ད་དེ་ནས་འགྲོ་རེད། ཡག་པོ་བཏང་འདུག་ད། དེ་ནས་རི་འཛེག་དགོས་རེད། གར་ཞ་པགས་པ། ཤ་པགས་པ། འདི་ད་རོ་ཆེ་སི་ད་ཟམ་པ། རླུང་རྟ་དེ་ཚོ་པ་སླེབས་སོང་། ད་ང་ཚོ་ཁ་ཤ་པགས་པ་མཇལ་ག་འགྲོ་དུས། འདི་ངི་འདི་ངི་བྱེད་གོ་ཚང་མ་ལོ། ད་དེ་ཚ་བ་ཞིག་རེད། མཇལ་ག་འགྲོ་དུས་ང་ཚོ། ཇ་དམ་འདི་ནི་ལ་ཡིན་པས། ཚེ་རུ་བ། ཇ་དམ་འདི་ནི་ལ་ཡིན་པས། ཚེ་རུ་བ། ཇ་དམ་ཁེ་འུ་དུ་ལ་ཡིན་པ་དེ་ཨ་ལས། ལུང་དེ། དེ་ནི་མ་མཇལ་ག་འགྲོ་ར། ཉོས། དེ་ནི་ནང་ལ་ཁ་བཏགས་དེ་ཚོ་ཉོས། ནང་ལ་འགྲོ་ཡིན། དེ་ང་འགྲོ་ཡིན། ད་ཉོས་དེ་ཁ་བཏགས་དང་བྱིན་རླབས་ཉོས། ཨ་ནི་དེ་ནང་འགྲོ་ཡ་ཡིན། ཨ་ནི་ནང་ལོགས་ལ་པར་རྒྱག་ཆོག་མ་རེད་ལ་ཟེར། ཨ་ནི་མ་སྟོན་སྟོན་བྱེད་གོ་ཚང་མ། རྐང་པ་བཀྲུ་ག་འགྲོ་ཡ། རྐང་པ་བཀྲུ། རྐང་པ་བཀྲུ་ག་འགྲོ་ཡ་ཡིན། རྐང་པ་བཀྲུ་མ་ལྟ་བ་ཆེ། རྐང་པ་བཀྲུ་ནང་ལ་འགྲོ་གི་འདུག་འོ་དེ་བྱས་ནང་ལ་བཀྲུ་ང་དང་ཚང་མ་ཉོས་ཡིན་པ། དེ་དེ་རྐང་པ་བཀྲུ་གི་རྐང་པ། ད་དེ་ནང་ལ་མཇལ་ག་འགྲོ་ཡ་རེད། ཨ་ནི། ད་ལན་རིང་པོ་ཞེ་པོ་འདུག་འདི་ནི་མི་མང་པོ་སླེབས་སོང་། ཚང་མ་ལན་བྲིས་ཏེ་ཡོད་རེད། འདི། མཉམ་འགྲོ་མཉམ་འགྲོ། ལན་བྲིས་ལན་བྲིས་གོ་ད། ཅིས་ཕ་དེ་ག་ཨ་མ་ལན་བྲིས། བྲིས་ན་དེ་ག་ཨོ་ད་ཚང་མ་ལོ་དེ་ཚ་བ་ཡོད་ཚ་བོ་འདུག་ར། ན་ང་ཚོ་ལན་བྲིས་ཏེ་ཡོད། དེ་ནི་ད་ནང་ལོགས་ལ་ཡ་ཨ་ནི་བི་ཌིའོ་རྒྱག་ཆོག་མི་འདུག་བརྙན་ཐུང་བཟོ་ཆོག་མི་འདུག་མཇལ་ཁ་ཞུས་ཨ་ནི། སྟོན་གི་སྟོན་གི་བྱེད་གོ་ཨ་མ་ཡོད་འཚང་ཁ་འདུག་ཚ་བ་ཡོད་འདུག་ཚ་བ། ཨ་ནི་དེ་ང་རུ་པ་བུ་མོ་འདུག་དེ་དེ་དེ་འདུག་དེ་ངའི་བུ་མོ་འདུག་ཚ་བ་ཡོད་འདུག་ཁ་སང་ནས་གནམ་གཤིས་དཔེ་གྲང་མོ་ཐོན་སོང་ར། ད་ཧུབ་དེ་ལ་ཚ་བོ་འདུག་སེ་ཐོན་སོང་། ལྷ་མོ་ནང་ལ་མཇལ་ཚར་ཡིན། དེ་དེ་རྒྱབ་ལ་རེད། ང་ཚོ་མཇལ་ཚར་ཡིན། ཨོ་ད་ང་ཚོ་ཁ་ཤ་པགས་པ་ཡ་ད་ནང་ལོགས་ལ་ཕག་མོ་ད་དེ་མཇལ་ཚར་ཡིན། ཨ་ནི་ག་རེ་ཟ། ད་དེ་འདྲ་མ་མཇལ་ཚ་བ་ཡོད་འདུག་ར། ཨ་ནི་འཚང་ཁ་ཡོད་འདུག་ད་དཔེ་ཡག་པོ་མཇལ་རག་སོང་། སྨོན་ལམ་ཡག་པོ་རྒྱག་རག་སོང་། ད་དེ་འདྲ་གནམ་གཤིས་དཔེ་ཚ་བོ་འདུག་ད་དེ་ནི་ང་ཚོ་དེ་ནི་ཕ་ག་རེ་ཅིག་མཇལ་ཡོད་རེད་ཟ། ཨ་ནི་སྟོན་གི་སྟོན་གི་བྱེད་གོ་ཁྱེད་ཚོ་ཚང་མ་ལོ་ལ། ནི་ཕ་འགྲོ་ཡ་རེད། འདི་ལམ་ཁ་དེ་འགྲོ་ཡ་རེད་ང་ཚོ། ཁ་ཤ་པགས་པ་མཇལ་ཚར་ཡིན། ད་ཕག་མོ་མཇལ་ག་འགྲོ་དེ། ཨ་ནི་ད་དེ་ལམ་ཀ་ནི་དཔེ་འདི་འདུག་ག་ལེ། ཡག་པོ་འདུག་ཨ་ནི་ཡ། ཨ་ནི་སྤང་ལྗང་གུ་ལྗང་གུ་སྐྱིད་ཏོག་དཔེ་འདུག་ལམ་ཀ་དེ་ནི་ཕ་ད་འགྲོ་དེ་ཡོད། ཚ་བ་ཡེ་ཚ་བ། ཚ་བ་ཡེ་དཔེ་ཚ་བོ་འདུག་དཔེ་དེ་ཁོ་ར་དེ་རིང་ད་ཚིག་རོ་ཚིག་རོ་བྱེད། ཨ་ནི་ཚང་མ་ལོ་སྟོན་གི་སྟོན་གི་བྱེད་གོ་ཕག་མོ་མཇལ་ས་ལ། ལགས་སོ། ཕག་མོ་མ་རེད་ད་འོ་མ་མཚོ་ལ་ཡིན་ཕ་ཆུ་ལ། ནི་འོ་མ་མཚོ་ལབ་ཡ་ཅིག་ཡོད་རེད་ལབ། ད་འདི་སླེབས་ཀྱི་རེད་ལབ་སོང་། ཨ་ནི་ལྟད་མོ་ལྟད་མོ་བྱེད་དགོས། ད་ཁ་ཤས་ཕག་པ་ཕ་གི། དེ་ཚ་རུ། ང་ཚོ་འོ་མ་མཚོ་ལ་སླེབས་སོང་དེ། འོ་མ་མཚོ་ཡ། ད་ང་ཚོ་དེ། ད་དེ་ཆུ་དེ་ཆུ་མིག་ག་ཚོད་རེད་ཅིག་ཆུ་ལེན་རོགས་ལབ་སོང་། དེ་བྱིན་རླབས་ཡོད་རེད་ས་དེ་ལ། ཆུ་ཟས་ཡིན། འོ་མ་མཚོ། ས་ལེ་སོ། ལ་རྡོ་ཅིག་ཀྱང་། ཕག་མོ་བྱེད་ས་ལེ་ཚ་བ་ཡོད་ཚ་བོ་འདུག་ཨ་མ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 ། དེ་ད་ཕག་མོ་བྱེད་ས་ལེ་སོ་དེ། ད་རྡོ་འདི་ཀྱ། ཚེ་རོ། ད་རྡོ་འདི་ཀྱ་ལབ། ཅོ་ནུ་བུ་ལ། ཕག་མོ་བྱེད་ས་དེ། དེ་ད་རྡོ་འདི་ཀྱ་ཐུབ་ན་ཞི་བའི་རེད་ལ་འོར་ད་ད་དེ། ཀི་ལོ་ག་ཚོད་ལ་ཚེ་རོ། དེ་ད་ཕག་མོ་བྱེད་ས་འདི་སྒང་ལ་ར། འདི་སྒང་ལ་འགྲོ་ཡ་རེད་ཕག་མོ་བྱེད་ག་ད་ཁྲིམས་ན་ཅི་ལ་ལས་དཀོན་མཆོག་གསུམ་ཚ་བ་ཤིས། ཀྱ་ཀྱ་ད་ཀྱ་ད། ཀྱ་ད་ཀྱ་ད་ཐབས་ཤེས། ཀྱ་ད་དང་པོ་ཀྱ་ད། ཀྱ་ད། འདི་ད་ཀྱ་ད། བོག་ཤ་མ་ཤ་ཡོད་མ་རེད། ཚང་ཤིང་ཀྱ་ད། སྐར་མ་ཁྱེད་ད་སྐར་མ་ནེམ་གི་ད་ཚང་སྐར་མ་ནེམ་གི་ད་ཕ་སྐྱེ། མ་རྡོ་ཙོག་ཙོག་དེ་ཤ་ཕ་ཤེ། ག་རེ་ང་ག་རེ། ད་རྡོ་དེ་རེད་ལ་བ། ད་ཕག་མོ་བྱེད་ཡ་སྒང་ལ་འགྲོ་ཡ་རེད། ཆུ་རྡོ་དེ་རེད་ད་ཆུ་རྡོ་ཇོ་བོ་སང་ཆུ། ཡ་གུ་ཡོད་རྒྱ་ཁྱེད་ཚོ་གུ་ཡོད་རྒྱ། ཚང་མ་གུ་ཡོད་ཞིག་རྒྱ་ད། དེ་ཡ་རྡ་སའི་གུ་ཡོད་ཞིག་རྒྱ་ད། ཚང་མ་ཕ་ཅི་ད། ཚང་མ་ལ། ཡ། ང་ཚོ་ཕག་མོ་རྒྱག་ག་འགྲོ་རེད། ང་ཕག་མོ་རྒྱག་ག་འགྲོ་ཡང་ཅིན་སྟོན་གོ་ཚང་མ་ལོ། ཡིན། དེ་ནི་ཡར་འགྲོ་དགོས་འདུག་ཕག་མོ་མཇལ་ག་ཨ་ནི་ཕ་ཡི་བྱིན་རླབས་གཏོང་ས་འདུག་ར། ཉི་མ་ཚ་བོ་དཔེ་འདུག་ད་ཚང་མ་མཇལ་རག་སོང་ཁ་ཤ་པགས་པ། ཉི་མ་ཡོད་ཚ་བོ་འདུག་ཉི་མ། ག་རེ། ཕག་མོ་མཇལ་ཚར་ཡིན། ཁ་ཤ་ཕག་མོ་ཡ། ད་ཚང་མ་མཇལ་ཚར་ཡིན། ད་འགྲོ་ཡིན། ད་ཁ་ལག་ཅིག་ཟ། དེ་ནི་མ་ཁབ་ཏུ་ལོག་འགྲོ་ཡིན། ད་དཔེ་ཡག་པོ་བྱུང་སོང་། གནམ་གཤིས་ཡིན་ན་གནམ་གཤིས་དཔེ་ཚ་བོ་འདུག་ར། ཨ་མ་ཚ་བ་ཡོད་འདུག་དཔེ་ཡག་པོ་བྱུང་སོང་། མཇལ་ཁ་ཚང་མ། ལགས་སོ་ཚང་མ་ལོ། ཨ་ནི་ང་ཚོ་ཁ་ལག་ཟ། ཨ་ནི་མ་ཁབ་ཏུ་ལོག་འགྲོ་ཡིན། དེ་མ་ཆུ་ཚོད་ག་ཚོད་ཅིག་འགྲོ་དགོས་རེད། ཚང་མ་ཏིང་ཏིང་བྱེད་གོ་ཨ་འདི་ཁ་ཤ་ཕག་མོ་མཇལ་ས། ལགས་སོ་ཁ་ལག་ཟ་རེད་དེ་ཤིང་འབྲས། འབྲས་ཁ་ལག་ང་། ཡོད་རེད། བྲག་ཕུག་ནས་ཕར་ང་ཚོ། ད་རྗེས་མ་ལོ་ག་ཚོད་ཅིག་ལ་ཡང་ཡོང་གི་རེད་ད་ལྟ་ཅིག་ཨན་ཌར་ཊ་ནལ། ཨན་ཌར་ཊ་ནལ། ཨན་ཌར་ཊ་ནལ་ནང་འཛུལ་རེད། བྲག་ཕུག་ནང་ལོགས་ལ་ད་དེ། ང་ཚོ་ལོག་འགྲོ་ཡ་རེད། དཔེ་སྐྱིད་པོ་བྱུང་སོང་ད། ད་བྲག་ཕུག་ནང་འཛུལ་རེད་ཆེ། ངེད་ཚང་མ་ ཨ་ནི་དགོངས་འགལ་མེད་པ་བྱས། ཨ་ནི་མདང་དགོང་ང་བརྙན་ཐུང་འདི་མཚམས་བཞག་འོ་བསམ་སོང་ད་ར། ཨ་ནི་མདང་དགོང་དཔེ་དུས་ཚོད་རག་མ་སོང་། ཨ་ནི་དགོང་དག་ཕྱི་པོ་འགྲོ་ཆ། དཀའ་ལས་རོ་ཞིག་ཁ་ཉལ་བསྡད་ཡིན་པ། མདང་དགོང་ཁ་ཤ་པགས་པ་འགྲོ་མ་ཡོང་དུས་ཨ་ནི་ལམ་ཁ་ལ་ཁྲོ་ཕུ་ཡོད་ཞིག་རང་ཚོ་ཆགས་ས། ཨ་ནི་ཆུ་ཚོད་3-4་ལམ་ཁ་ལ་ཁ་ས་ར། ཨ་ནི་མ་ཡོང་དུས་དཔེ་ཁོ་ར་དཀའ་ལས་ཁག་བསྡད་ཤག་ཨ་ནི་ལམ་སང་གཉིད་ཤོར་ཤག་ར། ཨ་ནི་བརྙན་ཐུང་མཚམས་བཞག་རག་མ་སོང་། ད་ལྟ་ངའི་བརྙན་ཐུང་འདི་དེ་རིང་ད་ལྟ་མཚམས་བཞག་འོ་བསམ་སོང་ར། ཨ་ནི་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཚང་མ་ལོ་ལ་སྐུ་གཟུགས་ཐུགས་ཅག་གནང་གོ། ཨ་ནི་ངའི་བརྙན་ཐུང་འདི་ཚོ་མཚམས་བཞག་ཨ་ནི་སྐུ་མཁྱེན། གལ་སྲིད་རྒྱབ་སྐྱོར་བྱས་མེད་ན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ད་ངའི་སྙིང་ཐག་པ་ནས་ཉི་མ་རྟག་པར་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན་ར། ལགས་སོ། ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་། ཚེ་རིང་། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་ཚང་མ་ལོ།